སྐྱབས་བཅོལ་བོད་རིགས་རྩམ་ཟོ་ཡོངས་ལ་འཚམས་འདྲི་བདེ་ལེགས། གུས་པ་གང་འགྲོ་སེང་གེ་རྣམ་གསུམ་ཡིན་ཟེར་ན་ཞེས་པ་དེ་ནི་ཕ་སྐད་གཙང་མའི་གླེང་སྟེགས་ངའི་བརྒྱུད་ལམ་སྟེང་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། ཨོ་དེ་ནས་རྒྱུན་རིང་པོ་ཅིག་ལ་ཡ་དུས་བརྙན་ཐུང་ཡར་འཇུག་བྱས་མ་བྱུང་། རྒྱུ་མཚན་ག་བྱས་པ་ཡིན་ན། གཅུང་མོ་ངེད་གཉིས་ཡ་ཕ་ཡུལ་ལ་ཡ་དུས་སོ་ནམ་ལོ་གསར་བསུ་ག་ཕྱིན་པ་རེད། རྒྱུ་མཚན་དེའི་ཆེད་ནས་ཡ་དུས་བརྙན་ཐུང་ཡར་འཇུག་བྱས་མ་བྱུང་། དེ་ནས་དེ་རིང་བརྙན་ཐུང་གི་བརྗོད་བྱ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། དེ་ནས་རྣམ་པ་ཚོས་ཡ་མཁྱེན་གསལ་རེད། དེ་ངས་དེ་ནས་ང་ཚོའི་ཁྱིམ་ཚང་སྤུ་གུ་ཚོ་ཡ་རྒྱལ་ས་ལ་ཡ་བདུན་ཕྲག་གཉིས་རིང་དུ་གནས་སྐོར་དང་ད་ནས་ཤི་ཤེས་ཡོན་ལྟ་སྐོར་རེད། དེ་ནས་སྤྲོ་འཆམ་གྱི་ཆེད་དུ་དུ་ཁྱེར་ཕྱིན་པ་རེད། མ་གཞི་བྱས་པ་ཡིན་ན་དང་པོའི་འཆར་གཞི་འདྲ་བོ་བྱས་ཙམ་ཡིན་ན་སྤུ་གུ་ཚོ་ཡ་རྒྱལ་ས་ལ་ཡ་བདུན་ཕྲག་གཅིག་གི་རིང་ལ་དུ་ཁྱེར་འཆར་གཞི་རེད། ཡིན་པ་ཡིན་ནའི་ང་ཚོ་ཡ་ཕ་ཡུལ་ལ་ཡ་བདུན་ཕྲག་གཉིས་དེ་ཡ་གི་གོ་སྐབས་བྱུང་སོང་། ད་དེ་ཡ་གཙོ་བོ་དེ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ང་ཚོ་བོད་རིགས་སྤུན་ཟླ། ཁོ་རང་ཚོས་ཡ་དུས་མེ་ཏོག་ཆུང་ཡང་མཆོད་པའི་རྫས་བྱས་རྗེས་ཁོ་རང་ཚོས་ཡ་མང་པོ་མ་བྱུང་བ་ཡིན་ནའི་ཆུང་ཙག་ཆུང་ཙག་བྱས་རྗེས་རོགས་སྐྱོར་གྱི་དངུལ་ལ་བལྟས་བྱས་དུས་བྱུང་བ་རེད། སོང་ཙང་དེ་རིང་ཡ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་དགོས་དེ་འདྲའི་མང་པོ་ཞིག་ཡོད། མང་པོ་ཟེར་ནས་ད་གཙོ་བོ་དེ་ད་མི་སྒེར་ངོས་ནས་འདྲ་བོ་ཆ་མཚོན་པ་ཡིན་ན་མང་པོ་ཅིག་གིས་ཐུགས་རྗེ་གནང་བྱས་རྗེས་དུས་བྱས་སོ་སོའི་མིང་དེ་གས་དེ་མ་འབོད་རོགས་བྱས་བྱས་དེ་འདྲའི་གསུང་མཁན་མང་པོ་བྱུང་གི་འདུག་ཡིན་ནའི་ད་ཁ་ཤས་ཅིག་ལ་ཡིན་པ་ཡིན་ན། ཡིན་གཅིག་ཡང་ཞུ་དགོས་ཡ་དེ་འདྲའི་གནས་སྟངས་ཐུག་གི་འདུག་ད་གཙོ་བོ་འདྲ་བོ་ཆ་མཚོན་པ་ཡིན་ན་ཚོགས་པའི་ངོས་ནས་བཏང་ཡ་དེ་འདྲའི་ཡོང་གི་འདུག་ག་སོང་ཙང་ཚོགས་པའི་ངོས་ནས་བཏང་ཡོང་དུས་སྐབས་སུ་ལ་ཡང་ཁོ་རང་ཚོ་འགྲོ་སོང་བཏང་བ་དེ་ཡ་ག་པར་བཏང་ཡིན་མེད་དེ་གས་ཚང་མ་ཞུ་བ་ཡིན་ན་ཡང་ཁོ་རང་ཚོ་ལ་ཡ་ག་རེ་ཟེར་དགོས་རེད། ཡིད་ཆེས་བློས་འགེལ་བྱས་ཡ་ལ་ཡ་དེ་སྐྱོན་ཆ་ཡོང་གི་སོང་ཙང་ངེས་པར་དུ་ཞུ་དགོས་གི། ཐུགས་རྗེ་གནང་མ་ཞུ་སྔོན་ལ་ཡ་ད་ང་ཚོའི་ཡ་སྤུ་གུ་ཚོ་ཡ་རྒྱལ་ས་ལ་ཡ་བདུན་ཕྲག་གཉིས་ལྷག་བསྡད་པ་རེད། ང་ཚོ་ཡ་རྒྱལ་ས་བསྡད་ཤུལ་རིང་དེ་ལ་ཡིན་ན་སློབ་ཕྲུག་ཚོ་ལ་དངོས་གནས་ཉམས་མྱོང་ཞེ་དྲག་རག་ཡོད་རེད། ང་རང་འདྲ་བོ་ཆ་མཚོན་པ་ཡིན་ན་སློབ་སྐྱེད་མང་པོ་ཞེ་དྲག་རག་བྱུང་། ད་སྔོན་བྱས་པ་ཡིན་ན་སྐབས་ཐོག་སྐབས་ཐོག་དེ་ལ་ཡ་དུས་བརྙན་ཐུང་བཟོས་རྗེས་ཡ་དུས་ཉམས་མྱོང་རེད། ད་ནང་བཞིན་གནས་སྐོར་འགྲོ་ཡ་དང་སྤྲོ་འཆམ་འགྲོ་ཡ་བརྙན་ཐུང་དེ་གས་དེ་ཡ་སྐབས་ཐོག་སྐབས་ཐོག་ཡར་འཇུག་བྱས་པ་དྲན་པ་རེད། ཡིན་ནའི་ཁ་ཤས་ཅིག་དུས་ཡར་འཇུག་བྱས་བྱུང་བ་རེད། ཡིན་ནའི་ད་སློབ་ཕྲུག་ཚོ་ཡ་དགོང་དག་ད་ཁ་ལག་ཟས་ཚུར་ཡོང་དུས་སྐབས་ལ་ཡིན་ན་མཚན་གྱི་ཆུ་ཚོད་9་པ། སྐབས་རེ་ཆུ་ཚོད་8་དང་ཕྱེད་ཀ་དེ་འདྲའི་ཟིན་གི། ད་དེའི་ཕྱི་རྗེས་ལ་དེ་ནས་ག་རེ་ཟེར་དགོས་རེད། ད་བརྙན་ཐུང་སྒྲིག་སྦྱོར་བྱེད་དུས་ཁ་པར་སྒང་ལ་བརྙན་ཐུང་སྒྲིག་སྦྱོར་བྱེད་དུས་སྐབས་སུ་ལ་ཡ་ཉི་མ་ཉིན་གང་གནས་སྐོར་འགྲོ། དེ་ནས་ཡང་འགྲོ་མ་འགྲོ་བྱེད་དུས་དེ་གི་ཐང་ཅིག་ཆད། དེ་ནས་རྗེས་ལ་ཡང་མཛུབ་གནོན་རྒྱག་དགོས། དེ་ནས་རྒྱུན་རིང་པོ་ཞིག་ཁ་པར་ལ་བལྟས་ནས་སྒྲིག་སྦྱོར་བྱེད་དུས་མིག་ལ་ཡང་འདུག་དཀའ་ལས་འཕྲད་ཀྱི་འདུག་སོང་ཙང་བརྙན་ཐུང་སྒྲིག་སྦྱོར་བྱས་བྱུང་ཡོད་མ་རེད། ང་ཚོའི་ཕྱི་རྩིས་གཞི་འདི་འདྲ་བོ་བྱས་ཙང་ན་དེ་ནས་མར་འགྲོ་ཡ་དེ་དང་པོ་བདུན་ཕྲག་གཅིག་བསྡད་ཡ་རེད། བདུན་ཕྲག་གཅིག་དེ་བསྡད་ས་དེ་ད་ཕ་ཡུལ་ལ་ཡ་བའོ་ད་ཕྱོགས་ལ་ཡ་སྤོ་རང་དགོན་པ་ལ་ཡ་འདུག་བྱས་རྗེས་ང་ཚོས་བདུན་ཕྲག་གཅིག་སྔ་ས་ནས་ཡ་ཕ་ཡུལ་ལ་ཡ་མགྲོན་ཁང་སླེབས་པ་རེད། ཡིན་ནའི་ད་ཕྱིས་སུ་བདུན་ཕྲག་གཅིག་གི་རྗེས་ལ་ཡིན་པ་ཡིན་ན་ང་ཚོ་ཡ་འདུག་མགྲོན་ཁང་སྤོས་དགོས་ཁེལ་བ་རེད། ག་ཅི་ལབ་ཡིན་ན་ང་ཚོ་ཡ་བདུན་ཕྲག་གཅིག་གི་ཕ་ཡུལ་ལ་ཡ་དེ་ཁས་ལེན་བྱས་པ་རེད་བ། ཡིན་ནའི་དེ་སྔ་ཚོད་ནས་ཡ་དེ་ནས་ག་རེ་ཟེར་དགོས་རེད། མི་གཞན་དག་གིས་མངགས་གཏོང་བྱས་ཚར་བ་འདུག་སོང་ཙང་ཡིན་གཅིག་ང་ཚོ་འགྲོ་དགོས་ཐེབས་རེད། དེ་ནས་ད་མགྲོན་ཁང་གཞན་དག་ལ་འགྲོ་བ་ཡིན་ན་ནི་ཏོག་ཙམ་སྟབས་མི་ལེགས་པ་ཞིག་བྱས་ཏེ་དེ་ནས་ང་རའི་འདུག་ནང་ལ་ཡ་ཕར་ཁྱེར་ཕྱིན་པ་རེད། སོང་ཙང་བདུན་ཕྲག་གཅིག་ང་རའི་ནང་ལ་ཡ་འདུག་བསྡད་པ་རེད། ནང་ཟེར་ནས་ད་ང་ཚོ་ཁང་པ་གླས་ཤིག་བསྡད་ཡོད་རེད་བ། སོང་ཙང་དེ་བསྡད་པ་རེད། དགོན་པའི་མགྲོན་ཁང་ལ་བསྡད་པའི་རིང་ག་འདྲ་བོ་ཆ་མཚོན་པ་ཡིན་ན་ཞོགས་ཇ་གང་ག་དགོན་པ་ནས་འདུག་གནང་བ་རེད། སོང་ཙང་ཕ་ཡུལ་ཡ་དགོན་པའི་ད་ལས་ཀྱི་སྣེ་མོ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་དགོན་པ་བསྡད་པའི་རིང་ག་ལ་ཡ་དངོས་གནས་སྣེ་ལེན་ཡག་པོ་ཞེ་དྲག་ཞུས་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྤུ་གུ་ཚོ་ཆ་མཚོན་པ་ཡིན་ན་དགའ་བོ་ཞེ་དྲག་བྱུང་འདུག་ཕ་ཡུལ་ལ་ཡ་དགེ་འདུན་པ་ཚོ་དང་མཉམ་དུ་ཡ་འདུག་གླེང་མོལ་བྱས་རེད། ཁོང་ཚོ་དང་མཉམ་དུ་ཡ་བདུན་ཕྲག་གཅིག་རིང་ག་ཡ་མཉམ་གཤིབ་བྱས་རྗེས་དེ་ཡ་བྱུང་བ་དེ་ལ་དངོས་གནས་དགའ་བོ་ཞེ་དྲག་བྱུང་འདུག་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མ་འོངས་པ་ཡིན་ནའི་འདུག་བྱས་སྣེ་ལེན་གཟབ་རྒྱས་གནང་རོགས་གནང་ཞུ་ཡ་ཅིག་ཡིན། དེ་ནས་ད་ང་ཚོ་རྒྱལ་ས་བསྡད་པའི་རིང་ག་ལ་ཡ་ཡར་འགྲོ་མར་འགྲོ་འགྲོ་སྐབས་རེ་ཉོ་ཆ་རྒྱག་ག་དེ་འདྲའི་འགྲོ་དུས་སྐབས་རེ་ཡིན་ན་དངོས་གནས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་བོད་རིགས་ཟེར་ནི་མི་འདུག་བོད་རིགས་མ་ཡིན་པའི་དེ་ནས་ནེ་པ་ལི་དེ་ཚོ་ཡིན་པས་ནས་ང་ཚོ་ཚོང་ཁང་ནང་འཛུལ་འགྲོ་དུས་ང་ཚོའི་གདོང་དང་འདྲ་གི་མི་འདུག་ག་ད་ཡ་ས་བབ་མཐོ་ས་ནས་ཡོང་བ་ཡིན་ས་རེད་ཟེར་ཅིག་ཧ་གོ་དང་ག་རེ་ཟེར་ན་སྤུ་གུ་དེ་ཚོ་ཡ་གདོང་དམར་པོ་བྱས་རེད་བ། འདི་ཡོད་རེད་བ། མཁུར་ཚོས་དམར་པོ་བྱས། དེ་གིས་དེ་ནས་བྱམས་པོ་ཞེ་པོ་བྱེད་ཀྱི་འདུག་དེ་ནས་ལྷག་པར་དུ་ཡ་དེ་འདྲའི་དྭ་ཕྲུག་རེད། ཉམ་ཐག་གི་སྤུ་གུ་རེད་འདུག་བྱེད་དུས་སྐབས་སུ་ལ་དངོས་གནས་ཁོ་རང་ཚོ་ཡ་ག་རེ་ཟེར་དགོས་རེད། གོང་དེ་ཚོ་བཅག་ཡ་ཡིན་པ་ཡིན་ནའི་རེད། ཚོང་རྫས་དེ་གའི་གོང་ཆུང་རུ་བཏང་ཡ་རེད། གོང་ཆུང་བཏང་མ་ཟད་སྐབས་རེ་ཡ་ཁོ་རང་ཚོ་ཐོད་པ་སྤྲད་ཡ་དང་ དེ་ནས་ཁ་ཤས་ཞབས་ཞུ་བ་དེ་ཚོས་ཡ་ཁོ་རང་ཚོ་ལ་སྤུ་གུ་ཚོ་ལ་ཡ་དངུལ་སྤྲད་རྔན་པ་སྤྲད་དེ་འདྲ་མང་པོ་ཞེ་དྲག་བྱུང་སོང་། དེ་ནས་གཞན་ཉིན་གཅིག་ད་ང་ཚོ་དགོན་པའི་མགྲོན་ཁང་ལ་ཡོད་དུས་སྐབས་སུ་ལ་ཡ་བཟའ་ཚང་གཉིས་དེ་ནས་བུ་མོ་ཅིག་འདུག་སོང་ཙང་ང་ཚོ་ལ་ཡ་ཕལ་ཆེར་བལ་སྒོར་34000་འདུག་བྱས་ང་ཚོ་ཡ་ཞལ་འདེབས་གནང་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོང་རྣམ་པ་ཚོས་ཞུ་ཡ་ལ་ཡ་མིང་ང་ཚོའི་མིང་དང་དེ་འདྲ་རྒྱུན་ནས་མ་འབོད་རོགས་བྱས་བྱས་འདུག་གསུང་གི་འདུག་དེ་ནས་མང་ཆེ་ང་ཚོ་ལ་ཡ་ག་རེ་ཟེར་བ་རེད། ཞལ་འདེབས་གནང་མཁན་ཚོ་ཡི་འདྲ་བོ་བྱས་ཙམ་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྐུ་མཁྱེན་མིང་མ་འབོད་རོགས་བྱས། ད་ནང་བཞིན་ཁྱོད་རང་འགྲོ་སོང་ག་པར་བཏང་པ་ཡིན་ནའི་འཛིན་དང་དེ་གས་དགོས་མ་རེད། ག་པར་ལ་འགྲོ་སོང་བཏང་གི་ཡོད་ན་ཁྱེད་རང་བཏང་ཤོག་དེ་འདྲས་ཡོང་གི་འདུག་སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་འདྲས་ང་ཚོ་ལ་ཡ་ཡིད་ཆེས་གནང་བ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་པོ་ཏ་ལ་ཟ་ཁང་ལ་ཡ་འདུག་སེ་ང་ཚོ་ལ་ཡ་ཉིན་གུང་ཞལ་ལག་སྦྱིན་བདག་གནང་བ་རེད། ཁོང་ལ་ཡིན་ནའི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོང་དང་ཁོ་རང་གི་བཟའ་ཟླ་ད་ནི་ཕྲུ་གུ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཁོང་ཚོས་ང་ཚོ་ལ་ཡ་དགའ་པོ་ཞེ་དྲག་གནང་བ་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ཞལ་འདེབས་གནང་མཁན་མང་པོ་བྱུང་ཡོད་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་བོ་ཆ་མཚོན་པ་ཡིན་ན་རྒྱལ་ཁབ་བདུན་འདུག་སུད་སི། ཁེ་ན་ཌ། ཨོ་སི་ཊི་རི་ཡ། ཨོ་སི་ཊྲེ་ལི་ཡ། ཧྥ་རན་སི། སྦེལ་ཇམ། ཨ་རི་དེ་བ་ནས་བྱུང་ཡོད། དེ་ནས་དམིགས་བསལ་གྱི་ག་རེ་ལབ་དགོས་རེད། ད་ཐུགས་རྗེ་གནང་ཞུ་དགོས་ཅིག་ཁ་ཤས་ཅིག་ཡོད། དེ་ལ་ཡ་ངེས་པར་དུ་ཞུ་དགོས་ཡ་ད་ཚོགས་པ་དེ་འདྲས་རེད། ད་ཚོགས་པ་གཅིག་དེ་ག་རེ་ཆགས་བསྡད་ཡོད་པ་རེད་ཟེར་བ་ཡིན་ན། ས་གནས་སྦེལ་ཇམ་ལ་ཡ་འདུག་དབུས་གཙང་ཆོལ་ཁའི་མིང་ཐོག་ནས་ཡ་དེ་ནས་དྲ་ཐོག་ནས་བོད་ཡིག་བསླབ་པའི་དེ་འདྲས་ཅིག་ཚོགས་པ་ཅིག་འདུག་དེ་ནས་ཚོགས་པ་དེ་ཡི་འདྲ་བོ་ཆ་མཚོན་པ་ཡིན་ན་དྲ་ཐོག་ནས་བོད་ཡིག་བསླབ་པའི་དེ་ལ་ཡ་ཆུ་ཚོད་1་ལ་ཡ་སྒོར་མོ་2། ཡུ་རོབ་སྒོར་མོ་2་བྱས། དེ་ནས་སྒོར་མོ་1་དེ་ཡ་འདུག་དགེ་རྒན་ལ་ཡ་ཕུལ། དེ་ནས་སྒོར་མོ་1་དེ་ནས་ཕྱེད་ཀ་ཅིག་དེ་ནས་ལོ་ལྟར་རེ་བཞིན་ཡ་བལ་ཡུལ་རེད། ད་ནང་བཞིན་རྒྱ་གར། དེ་ནས་ཉམ་ཐག་སློབ་ཕྲུག་ཚོ་ལ་ཡ་འདུག་བྱས་ལོ་ལྟར་རེ་བཞིན་ཡ་འདུག་ད་ཅིག་རོགས་སྐྱོབ་ཀྱི་དོན་དུ་འདུག་འགྲོ་གྲོན་བཏང་གི་འདུག་ད་ལན་འདྲ་བོ་ཆ་མཚོན་པ་ཡིན་ན་དེ་ནས་ང་རང་ཚོ་ཡ་འདུག་མཚམས་ཁང་ཁྱིམ་ཚང་ལ་ཡ་འདུག་བྱས་ཡུ་རོབ་500་ཅིག་འདུག་ཞལ་འདེབས་གནང་བྱུང་། ང་ཚོའི་ཌོ་ལར་500་དེ་ད་སྤུ་གུ་ཚོ་ཡ་ང་ཚོའི་རྒྱལ་སར་འགྲོ་བའི་སྐབས་ལ་ཡ་འགྲོ་མ་ཡི་འགྲོ་རྒྱུ་འགྲིམ་འགྲུལ་དང་དེ་ནས་ང་ཚོ་ཡ་གནས་སྐོར་ལ་ཡ་འདུག་སྟག་མོ་ལུས་སྦྱིན་ལ་གནས་སྐོར་ཕྱིན་པ་རེད། ད་ནང་བཞིན་སྲིན་པོ་རེད། དེ་ནས་སྡེ་བ་ལ་འགྲོ་དུས་སྐབས་སུ་ཡ་དེ་ནས་འགྲིམ་འགྲུལ་གྱི་ཐོག་ལ་ཡ་འདུག་ང་ཚོས་འགྲོ་སོང་བཏང་ཡིན། ད་སྐབས་དེ་དུས་འདྲ་བོ་བྱས་ན་འགྲིམ་འགྲུལ་ལ་ཡ་འགྲོ་སོང་ཆེ་ཤོས་རེད་འདུག་ཕལ་ཆེར་100000་མ་ཟིན་ཙམ་ཕྱིན་སོང་། སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོའི་ཁྱིམ་ཚང་གི་ཚབ་ཞུས་ནས་ཡང་རྣམ་པ་ཚོའི་མ་འོངས་པའི་ལས་འཆར་ག་འདྲས་བྱུང་བ་ཡིན་ནའི་མཐའ་འཁྱོལ་ཡོང་བའི་ལྷག་པར་དུ་ཡ་ད་ཅིག་གི་དྲ་ཐོག་ནས་བོད་ཡིག་བསླབ་པའི་ཟེར་དེ་དངོས་གནས་ཡག་པོ་ཞེ་དྲག་རེད། ད་བོད་རིགས་ཚོ་ལ་ཡ་བོད་ཡིག་བསླབ་པའི་ཆ་མཚོན་པའི་རྣམ་པ་ཚོའི་ལས་གཞི་ག་འདྲས་བྱུང་བ་ཡིན་ནའི་ལམ་ལྷོང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། དེ་ནས་ད་རྣམ་པ་ཚོས་གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། ངོ་དེབ་ནང་ལོགས་ལ་ཡ་འདུག་བྱས་བྱིས་པའི་ཕོ་བྲང་བྱས་རྗེས་འདུག་གཙོ་སྐྱོང་གནང་མཁན་འཆི་མེད་ལགས། དེ་ནས་ཁོ་རང་གིས་ཡང་ཁོ་རང་གི་བུ་མོ་གཉིས་ཆེད་དུ་ཡ་བུ་མོ་གཉིས་དེའི་མིང་ལ་ཡ་སྟག་ལྗོངས་ཞབས་ཚང་ཆོས་འཛིན་དང་སྟག་ལྗོངས་ཞབས་ཚང་ནོར་འཛིན་བྱས་རྗེས་མོ་རང་གཉིས་ཀྱི་མ་འོངས་པའི་མདུན་ལམ་གྱི་ཆེད་དུ་དེ་ནས་འདུག་ཉིན་ཆུང་བཅས་ཀྱི་ཞལ་ལག་དང་འདུག་བྱས་རྗེས་དངུལ་བསྐུར་ཡོད་རེད། སོང་ཙང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྐུ་ཉིད་ཁྱེད་རང་འདྲ་བོ་ཆ་མཚོན་པ་ཡིན་ན་དངོས་གནས་ངོ་དེབ་ཀྱི་ནང་ལོགས་ལ་ཡ་བྱིས་པའི་ཕོ་བྲང་བྱས་རྗེས་ད་རྣམ་པ་ཚོས་མཁྱེན་གྱི་མེད་པ་ཡིན་ན། དེའི་ཐོག་ལ་ཡ་རྒྱུས་མངའ་མེད་པ་ཡིན་ན་ངོ་དེབ་ནང་ལོགས་ལ་ཡ་བྱིས་པའི་ཕོ་བྲང་བྱས་རྗེས་རྣམ་པ་ཚོས་ཡ་འཚོལ་བཤེར་གནང་པ་ཡིན་ན། དེ་ནས་གཙོ་བོ་དེ་བྱིས་པ་ཚོའི་ཆེད་དུ་རང་ཅིག་གཙོ་བོ་དེ་པར་རིས་ཀྱི་ཐོག་ནས་ཡ་ཐ་སྙད་ངོ་སྤྲོད་གནང་ཡ་རེད། དེ་འདྲས་ཀྱི་ག་ལབ་དགོས་རེད། དྲ་ཚིགས་ཤིག་ཡོད་རེད། སོང་ཙང་རྣམ་པ་ཚོས་ཡིན་གཅིག་རྗེས་སུ་འབྲང་རོགས་གནང་ཞེས་ཞུ་ཡ་ཡིན། མ་ཟད་པའི་དེ་ནས་ཁྱོད་རང་སྐུ་ཉིད་ཀྱི་བུ་མོ་གཉིས་མ་འོངས་པ་ལ་ཡ་དངོས་གནས་བོད་ཕྲུག་དྭངས་མ་ཞིག་ཡོང་བའི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། དེ་ནས་ཨ་ལགས་འཇིགས་མེད་ཚང་། ད་ཨ་ལགས་འཇིགས་མེད་འདྲ་བོ་ཆ་མཚོན་ན་ད་རྡ་རམ་ས་ལ་ཕྱོགས་ལ་ཡིན་པ་ཡིན་ན་ད་མང་ཆེ་ཨ་མདོ་བླ་མ་བྱས་རྗེས་ཟེར་གི་རེད། སོང་ཙང་ཁོ་རང་གི་ད་འདས་མཆོད་ཚུལ་དུ་ཁོ་རང་དགོངས་པ་ཆོས་དབྱིངས་སུ་ཐིམ་པ་རེད་བ། སོང་ཙང་དགོངས་རྫོགས་ཀྱི་ཆེད་དུ་ཡང་སྦེལ་ཇམ་ནས་འདུག་བྱས་རྗེས་དགེ་རྩ་ཡི་ཆེད་དུ་འདུག་བྱས་ཞལ་འདེབས་གནང་བྱུང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་ང་ཚོའི་ཡ་བོའུ་ད་ལ་ཡ་འདུག་མཆོད་རྟེན་བྱ་རུང་ཁ་ཤོར་ལ་ཡ་ང་ཚོས་འདུག་མཆོད་མེ་ཕུལ་བྱས་འདུག་བསྔོ་བ་སྨོན་ལམ་འདུག་བྱས་ཡོད། རྣམ་པ་ཚོ་ཡིན་པ་ཡིན་ནའི་འདུག་བསྔོ་སྨོན་གནང་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་ད་རྩིས་ཁྲ་ཟེར་ནའི་མི་འདུག་གང་ལྟར་ཞུས་པ་ཡིན་ན་ད་བར་ལ་ཡ་ང་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་འདུག་ཞལ་འདེབས་བྱུང་བ་ ཁྱོན་བསྡོམས་ག་ཚོད་བྱུང་འདུག་ཟེར་བ་ཡིན་ན། 606,689 འདུག་བྱས། ད་བར་དུ་ཡང་ང་ལ་ཡང་ཞལ་འདེབས་གནང་མཁན་དེ་འདྲ་བྱུང་སོང་། ལག་སོན་བྱུང་བ་རེད་དངུལ་འདི་གས་དེ། དེ་ནས་ང་ཚོ་ཡང་རྒྱལ་སར་འགྲོ་བའི་བདུན་ཕྲག་གཉིས་ཀྱི་རིང་ག་ལ་ཡང་འགྲོ་སོང་ག་ཚོད་ཕྱིན་འདུག་ཟེར་བ་ཡིན་ན། 562,348 བྱུང་སོང་། ད་ལྟ་ཕུད་པའི་100000་ལྷག་འདུག་བྱས་ལྷག་ཡོད། ད་ང་ཚོས་འགྲོ་སོང་ཕྱིན་པ་དེ་562,348 འདུག་བྱས་སོང་རེད། དེ་ནས་ད་རྣམ་ཚོ་ཡང་ཐུགས་ཡིད་མ་ཆེས་པ་ཡིན་ན། དེ་ནས་ག་ཚོད་རེད། ངས་ཉི་མ་རེ་རེ་ལ་ཡ་སྐབས་དེ་དུས་ག་ཚོད་རེད། འགྲོ་གྲོན་གྱི་རྩིས་གང་ག་འདུག་བྱས་བྱས། རྩིས་ཁྲ་འདུག་སེ་ཉར་ཡོད། ག་བ་ག་བ་འགྲོ་དགོས་ཡོད་མེད་དང་། ད་འགྲོ་སོང་དེ་གའི་དེ་རྩིས་ཁྲ་ཡོད། ད་ཡང་རྣམ་ཚོ་ཡང་ཁ་ཤས་ཅིག་ཡང་ཐུགས་ཡིད་མ་ཆེས་ཟེར་ར་འགྲོ་གྲོན་དེ་འདྲ་མང་པོ་ཡོད་དོ། ཡང་ངའི་པ་གི་ནང་ལ་འགྲོ་ཡིན་བསམ་པའི་དེ་འདྲ་ཡང་དགོངས་པ་བཞེས་མ་སྲིད་པ་མ་ར་བ་དེ་འདྲ་ཡོང་གི་རེད། ཡང་སོང་ཙང་དེ་འདྲའི་རྩ་བ་ཉིད་ནས་ཐུགས་ཁྲལ་གནང་དགོས་མ་རེད་ཞུ་ཡ་ཡིན། ད་དེ་འདྲའི་ཞུ་ཐུབ་མ་ད། ངས་རྣམ་པ་ཚོ་ལ་ཡང་སྤུ་གུ་ཚོ་ལ་ཡང་ད་བར་འགྲོ་སོང་གང་ག་བཏང་ཡོད་རེད། ཡིན་ནའི་ངས་སྒོར་མོ་གཅིག་ཡང་ཟ་མེད་ཟེར་དེ་འདྲའི་ང་ཞུ་གི་མེད། སྐབས་རེ་དེ་འདྲའི་བྱུང་གི་འདུག་ག་ལབ་ཡིན་ན། གཅུང་མོ་ང་གཉིས་འདྲ་བོ་ཆ་མཚོན་པ་ཡིན་ན་ཟླ་བ་གསུམ་ལ་གཞི་ནས་ག་ལབ་དགོས་རེད། གླ་ཆ་སླེབས་ཀྱི་ཡོད་རེད། ཟླ་བ་གསུམ་ལ་100000་ལྷག་སླེབས་ཀྱི་ཡོད་རེད། 114,000་ཡོང་གི་ཡོད་རེད། ནས་འདི་ཟླ་བ་གཅིག་གཉིས་ནང་ལོགས་ལ་ཡ་རྒྱལ་ས་ལ་ཡ་དུ་ཁང་གླ་སྤྲད། དེ་ནས་སོ་སོའི་ཕ་མ་ལ་ཡ་དུ་འགྲོ་གྲོན་བཏང་བྱས་ཟླ་བ་གཅིག་ལྷག་ཙམ་ལ་རྫོགས་འགྲོ་རེད། སྐབས་རེ་མེད་དུས་དེ་ནས་ད་ལྟ་ཚུར་ཡོང་དེ་ནས་སློབ་ཕྲུག་ཚོས་ཡོད་རོ། དངུལ་དེ་ནས་དེ་བེད་སྤྱོད་བཏང་གི་ཡོད། ཡང་ཕྱིས་སུ་ཡང་དེ་ཁ་གསབ་བྱེད་ཀྱི་ཡོད། ང་རང་ཚོ་ལ་ཡ་སོ་སོ་ཁང་ག་ལོར་གླ་ཆ་དེ་སླེབས་དུས་པ་ཁ་གསབ་བྱེད་ཀྱི་ཡོད། དེ་འདྲ་རེད། དེ་ནས་ད་བར་ལ་ཡ་ང་ཚོའི་ཁྱིམ་ཚང་ཆེད་དུ་ཡ་འགྲོ་གྲོན་གནང་མཁན་སྦྱིན་བདག་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཆེ་བརྗོད་དུ་ཞུ་ཡོད། ད་ནས་བཞིན་རྣམ་པ་ཚོའི་བསམ་དོན་ཡིད་བཞིན་དུ་འགྲུབ་ཡ། ད་ནས་བཞིན་ནད་མེད་ཚེ་རིང་། ལས་དོན་ག་འདྲ་ཡིན་པའི་ནས་མཐའ་འཁྱོལ་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་ཡོད། སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ནས་ངས་ཐུགས་རྗེ་གནང་ཞུ་ཡ་དེ་ཕྱི་དྲགས་ཡོད་རེད། སོང་ཙང་སྙིང་ཁོང་རུས་པའི་གཏིང་ནས་ཡང་དགོངས་པ་མ་ཚོམ་ཞུ་ཡ་ཡིན། ཁ་ཤས་ཅིག་ལ་ཡིན་ན་ངས་བདུན་ཕྲག་གཅིག་གི་ནང་ལོགས་ལ་ཡ་ཁྱོད་རང་གི་དུས་ཚོད་བརྙན་ཐུང་དེ་ངས་ཡར་འཇུག་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་དེ་འདྲས་ཟེར་ཡོད་རེད། ནས་སྐབས་རེ་དེ་འདྲས་སོ་སོས་བཤད་པ་ནང་བཞིན་ཡོང་གི་མི་འདུག་སོང་ཙང་དེའི་ཆེད་དུ་ཡང་དགོངས་འགལ་ཁྱོན་ནས་མེད་པ་ཞུ་ཡ་ཡིན། ཕལ་ཆེར་ཐུགས་རྗེ་གནང་ཞུ་ཡ་གི་ཕལ་ཆེར་ལེ་ཚན་འདི་ཚར་བ་ཡིན། ད་འདི་རྗེས་མའི་བརྙན་ཐུང་དེ་གཅུང་མོ་ངེད་གཉིས་ཕ་ཡུལ་ལ་ཕྱིན་པའི་དེ་ནས་ལོ་གསར་ག་འདྲས་བསུ་གི་མེད། དེ་ནས་ཕ་ཡུལ་ལ་ཡ་ཉི་མ་བཅུ་གྲངས་ཙམ་ང་ཚོ་བསྡད་པ་རེད། སོང་ཙང་དེའི་ཐད་ཀྱི་བརྙན་ཐུང་དེ་འདུག་ཡར་འཇུག་བྱེད་ཀྱི་ཡིན། སོང་ཙང་རྣམ་པ་ཚོས་ཡ་གསན་གཟིགས་གནང་རྒྱུ་མ་བསྙེལ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།